Google DeepMind། ད་Google གི་AI བཟོ་མཁན་གྱི་སྡེ་ཚན་ལྟེ་བ་དེ་ལ་ཡ་Google DeepMind ཟེར་གི་རེད། Google DeepMind རང་ནས་མི་གཉིས་སླེབས་འདུག་བ། ད་དེ་ཚོ་ཡང་དགའ་རོགས་གནད་འགག་རེད་ད། ག་ས་ཁོ་ཚོ་དེ་ཁེ་ཕན་ཅིག་མཐོང་། ཁོ་ཚོ་ག་རེ་བྱས་ནས་མི་ཆོས་དད་བྱེད་ཅིག་ཡོང་མ་རེད་བ། གི་ཁེ་ཕན་ཅིག་མཐོང་ན་ཡོང་གི་རེད་བ། ད་ཁོ་ཚོ་ཅིག་ཚན་རིག་པ་མང་ཆེ་སྐབས་འཚོལ་བ་རེད། ད་སྐབས་འཚོལ་བ་རེད་ཟེར་བྱས་སྡུག་སྐད་ཆ་ནས་བཤད་ཀྱི་ཡོད་མ་རེད། རེད། ཁོ་རང་ཚོ་ཕན་ཐོགས་ཅིག་ཡོད་ན་ལྟ་གི་རེད་བ། དེ་ད་ལན་དེ་Google DeepMind གི་ཐོག་ནས་མི་གཉིས་སླེབས་ཤག་དུས་ཚོད་དེ་ཡང་ཁོ་ཅིག་ནང་ཆོས་དང་བོད་བརྒྱུད་ནང་བསྟན་དང་དེ་ཚོའི་ཐོག་ལ་ཡ་ཕན་ནས་ལེགས་ཆ་ཅིག་ལེན་རྒྱུ་ཡོད་པ་ཅིག་གི་ཚོར་བ་ཅིག་སྐྱེས་བྱས་དེ་ཡིན་གྱི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེས་བཀའ་ག་དུས་གནང་པ་ཡིན་ནའི་འགྲོ་བ་མིའི་བྱ་སྤྱོད་ག་རེ་དང་ག་རེ་ཡིན་ནའི་ཆབ་སྲིད་སྤྱི་ཚོགས་ཨ་ནི་ཐ་ན་ཆོས་ལུགས་ཐ་ན་དམག་ཆ་བཞག་པ་ཡིན་ནའི་འགྲོ་བ་མིའི་རྩ་བའི་བདེ་སྡུག་གི་ཡ་ཀུན་སློང་དང་འབྲེལ་བ་མ་བརླག་པ་ཡིན་ན་ཨ་ནི་ག་རེ་བྱས་ནས་གནོད་པ་ཡིན་ནའི་ཤུགས་ཆུང་གི་རེད་བཀའ་གནང་དགོས། དེ་ནང་བཞིན་ད་ལྟ་AI ཆ་བཞག་པ་ཡིན་ན་རྩ་བ་བབས་ས་ག་འདྲ། སྙིང་རྗེ་སྒང་ལ་བབས་དགོས་རེད། སྙིང་རྗེ་ཀུན་སློང་སྒང་ལ་བབས་དགོས་རེད། ད་དེའི་ད་ལན་དེ་ཡག་པོ་ཞེ་དྲག་བྱུང་སོང་། ད་ལྟ་ཁོང་ཚོ་ཁ་སང་JLK བཤད་པའི་སྒང་ལ་ནང་ཕན་ཚུན་གཅིག་གིས་གཅིག་ལ་ངོ་ཤེས་ཀྱི་རེད། ད་ལྟ་དེ་གཏམ་བཤད་བྱེད་མཁན་མང་པོ་འཛམ་གླིང་ག་ས་ག་ནས་སླེབས་པ་རེད། ཁོ་རང་ཚོ་ནང་ཁུལ་གཅིག་གཅིག་ལ་ངོ་ཤེས་ཀྱི་ཡོད་མ་རེད། ད་ནི་Mind and Life གི་སེམས་དང་སྲོག་གི་ཁེ་བཟང་ལྟེ་བ་ཅིག་ག་རེ་ཡོད་རེད་ཟེར་ལབ་ན་ཁོང་ཚོ་མང་པོ་ཅིག་ཚུར་དེབ་ཅིག་ལ་ཚོགས་ཡས་ཀྱི་འབབ་སྟེགས་ཅིག་སྤྲད་ཀྱི་ཡོད་རེད་བ། འདིའི་ཐོག་ནས་ཡང་ཅིག་ང་རང་ཚོ་ང་བོད་པ་ཡིན་པའི་ཆ་ནས་བཤད་པ་ཡིན་ནའི་འདིའི་ཚོད་ཀྱི་དེ་སྔ་ཡིན་ན་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་གནང་གི་ཡོད་དུས་ག་ལ། ཡང་གཏམ་བཤད་བྱེད་མཁན་མང་པོ་ཅིག་སྐུ་མདུན་མཉམ་པོ་མཉམ་ཞུགས་བྱས་གོ་སྐབས་བཟུང་བྱས་ཡོང་བསྡད་པ་རེད་ཅེས་འགའ་ཤས་ཁ་ཤས་ཡོང་སྲིད་ཀྱི་རེད་བ། ད་ད་ལན་དེ་སྐུ་མདུན་མཉམ་ཞུགས་མེད་པ་དེ་ཧ་གོ་གི་གོ་གི་ལས་དེ་འདྲའི་ཚད་མཐོ་པོ་ཡོང་ཡས་དེ་བོད་བརྒྱུད་ནང་བསྟན་ལ་ཡ་ཅིག་ཁེ་ཕན་ཅིག་ཡོད་པ་མཐོང་བྱས་ད་དེ་ངས་ད་ལན་ང་ཡ་བློ་བདེ་པོ་ཞེ་དྲག་བྱུང་ལགས། ཨ་ནི་སྐུ་མདུན་དམིགས་བསལ་དཀའ་ངལ་ག་རེ་ཕོད་ནས་དེ། སྐྱབས་མགོན་རིན་པོ་ཆེས་ད་ལྟ་སྤྱི་བཏང་བགྲོ་གླེང་གི་རིགས་དེ་གལ་ཆེན་པོ་ཞེ་པོ་རེད་གསུངས་སོང་། གང་ཡིན་ཟེར་ན་བགྲོ་གླེང་རིགས་ཡོད་དུས་ག་ལ་བསམ་ཚུལ་མང་པོ་ཅིག་ཨ་ནི་དཔྱད་པ་བྱས་གོ་སྐབས་རག་གི་ཡོད་རེད། ཨ་ནི་ལྷག་པར་དུ་ནང་པའི་ནང་ལ་ཆ་བཞག་པ་ཡིན་ན་རྣམ་དཔྱོད་བེད་སྤྱོད་བྱས་ནས་རིག་པ་བཏང་བྱས་ཨ་ནི་ཅིག་ད་མཚན་ཉིད་ཀྱི་གཞུང་གི་རིག་པ་བཏང་བྱས་དེ་བྱས་ཀྱི་ལག་ལེན་དེ་ཤུགས་ཆེན་པོ་ཡོད་དུས་ག་ལ་ཏན་ཏན་ཨ་ནི་ཕན་ཐོགས་ཡོང་གི་རེད་ཟེར་བཀའ་གནང་སོང་།